གཉེན་པོ་སྟོབས་བཞིའི་གདམས་ཁྲིད་ལས། མཁན་ཆེན་ཚུལ་ཁྲིམས་བློ་གྲོས། ང་ཚོས་སྡིག་པ་ཞིག་བཤགས་པར་བྱས་ན། སྐུ་གསུང་ཐུགས་རྟེན་ཞིག་གི་མདུན་ནས་དང་། ཡང་ན་བླ་མ་དགེ་བའི་བཤེས་གཉེན་བཟང་པོ་ཞིག་གི་སྐུ་མདུན་ནས་བཤགས་དགོས་པ་རེད། དེ་དག་ཅི་ཡང་མེད་པར་རང་དགར་ས་སྟོང་ཞིག་ནས་ས་རྡོ་རེ་བཏོན་ན། དེས་ཀྱང་སྡིག་པ་ཇེ་ཉུང་དུ་འགྲོ་བའམ་སྡིག་པ་ཅུང་ཟད་འདག་ཐུབ་རྒྱུ་རེད་མོད། ཡིན་ཡང་། ཚང་མ་འདག་ཐུབ་པ་མ་རེད། དེའི་ཕྱིར་ན། རྟེན་བཟང་པོ་ཞིག་ལ་བརྟེན་ནས་བཤགས་དགོས་པས། དེའི་བརྟེན་ས་དེའི་མིང་ལ་རྟེན་གྱི་སྟོབས་ཟེར་བ་རེད། འོ་ན། ད་ཐེངས་ང་ཚོས་སྐུ་གསུང་ཐུགས་རྟེན་ལ་བརྟེན་དགོས་སམ། བླ་མ་ཞིག་ལ་བརྟེན་དགོས་ཟེར་ན། སྤྱིར་དེ་དག་གང་ལ་བརྟེན་ན་ཆོག་མོད། ད་ཐེངས་ང་ཚོས་བླ་མ་རྡོ་རྗེ་སེམས་དཔའ་ལ་བརྟེན་དགོས། བླ་མ་རྡོ་རྗེ་སེམས་དཔའ་ལ་བརྟེན་ནས་སྡིག་པ་བཤགས་དགོས་པའི་རྒྱུ་མཚན་གང་ཡིན་ཟེར་ན། བླ་མ་རྡོ་རྗེ་སེམས་དཔའ་ལ་གསོལ་བ་བཏབ་སྟེ་ཁོང་གི་སྐུ་མདུན་ནས་སྡིག་པ་བཤགས་ན། དེ་ནི་གཞན་གང་གི་སྐུ་མདུན་ནས་བཤགས་པ་བས་ཀྱང་སྡིག་པ་འདག་སླ་བ་རེད། དེའི་རྒྱུ་མཚན་ཡང་། རྡོ་རྗེ་སེམས་དཔས་སྔོན་ཆད་ཐུགས་བསྐྱེད་ཅིང་སྨོན་ལམ་བཏབ་ཡོད་པས་རེད། སྨོན་ལམ་ཅི་ཞིག་བཏབ་ཡོད་པ་རེད་ཅེ་ན། མི་ལས་ངན་སྡིག་ཆེན་སུ་དང་སུ་འདྲ་བ་ཅིག་ཡིན་ན་ཡང་། དེས་ཁོའི་སྡིག་པ་འདག་ཆེད་དུ་ཁོང་ལ་གསོལ་བ་བཏབ་པ་དང་། ཁོང་གི་གཟུངས་སྔགས་ཡིག་བརྒྱ་དང་ས་རྡོ་བཏོན་ན། གལ་ཏེ་མི་དེའི་སྡིག་པ་མ་དག་ན། ཁོང་འཚང་མི་རྒྱ་ངེས་པ་ཅན་ཡིན་ཞེས་གསུངས་ནས། དེ་འདྲའི་དམ་བཅའ་མཛད་པ་རེད། དེས་ན། རྡོ་རྗེ་སེམས་དཔའ་ཁོང་ནི་སངས་རྒྱས་ཏེ་ཐུགས་བསྐྱེད་སྨོན་ལམ་ཚང་མ་མངོན་དུ་གྱུར་པ་དང་། དམ་བཅའ་དེ་ཚོ་སྔར་ནས་གྲུབ་ཡོད་པ་རེད། སྤྱིར་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་བཟང་ངན་ཞིག་ཡོད་པ་མ་ཡིན་ཡང་། ཐུགས་བསྐྱེད་སྨོན་ལམ་ལ་དེ་འདྲའི་ཁྱད་པར་ཡོད་པས། སྐབས་འདིར་ང་ཚོས་གཞན་སུ་ལ་གསོལ་བ་འདེབས་པ་བས་ཀྱང་། རྡོ་རྗེ་སེམས་དཔའ་ལ་གསོལ་བ་བཏབ་ན་དེས་དགའ། མ་ཟད། སྡིག་པ་འདག་བྱེད་ལ། དགེ་བ་གང་དང་གང་ཞིག་བསྒྲུབས་པ་བས། རྡོ་རྗེ་སེམས་དཔའི་གཟུངས་སྔགས་ཡིག་བརྒྱ་དང་ས་རྡོ་འདོན་རྒྱུ་འདི་གལ་ཆེ་བ་ཡིན། དེའི་ཕྱིར་ན། ད་ཐེངས་ང་ཚོས་བླ་མ་རྡོ་རྗེ་སེམས་དཔའ་ལ་བརྟེན་ནས་བཤགས་པར་བྱ་དགོས།